རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་2023རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཉིན་དང་པོའི་ཚོགས་ཐུན་གཉིས་པའི་ཐོག་ཚོགས་བཅར་བ་ཁག་ཅིག་གི་ངོས་ནས་༧གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་བོད་རྒྱ་ཞི་མོལ་སྐོར་དྲི་བ་ཕེབས་པ་ཁག་ཅིག་ལ། དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། སེམས་པའི་ནང་ལ་དོགས་པ་ཆེ་ཤོས་དེ་གང་ཡིན་ཞུས་པ་ཡིན་ན། རྩ་བའི་ང་ཚོ་རྒྱལ་ཁབ་སུ་འདྲ་ཅིག་གི་བློན་ཆེན་ཅིག་མཇལ་ཁ་འགྲོ་གི་ཡོད་པ་ཡིན་ནའི། ཐད་ཀར་བློན་ཆེན་དེ་སྙོབ་ཐུབ་ཀྱི་མི་འདུག་ཨ། འདི་ལ་བརྒྱུད་ལམ་མང་པོ་ཅིག་འགྲིམ་དགོས་ཀྱི་འདུག་རེད་བ། རྣམ་པ་ཚོ་ངོ་མ་སྐུ་ཚབ་གནང་བྱས་འདུག་ཕེབས་དུས་སྐབས་སུ། ད་རྒྱ་ནག་གི་གནད་ཡོད་དཔོན་རིགས་ཚོ་དང་ཐད་ཀར་ཅིག་འབྲེལ་བ་གནང་ཐུབ་ཀྱི་ཡོད་རེད་པས། ཡང་འདི་གི་ཡན་ལག་གི་ཅིག་དཔོན་ཆེན་ཁག་དང་ལས་ཁུངས་ཁག་གི་འགོ་ཁྲིད་དེ་ཚོའི་མཉམ་དུ་བགྲོ་གླེང་གནང་གི་ཡོད་རེད་པས། ད་གལ་སྲིད་འདི་ཐད་ཀར་ཅིག་བགྲོ་གླེང་གནང་ཐུབ་ཀྱི་མེད་པ་ཡིན་ན། ད་ལྟའི་འགོ་ཁྲིད་བསྡད་པའི་གི་རྒྱ་ནག་གཞུང་འཛིན་པ་དེ་ཚོ་གིས་བོད་པའི་གི་དངོས་ཡོད་གནད་དོན་འདི་གའི་དེ་ཚོ་ཞིབ་ཅིང་ཕྲ་བ་ར་འཕྲོད་ཀྱི་ཡོད་རེད་པས། སྐུ་མདུན་གྱིས་ག་རེ་ཐུགས་རེ་གནང་བའི་འདི་གའི་ཚང་མ་ལོ་ཁོང་ཚོ་གི་སེམས་པའི་ནང་ལོགས་ལ་འཆར་ཐུབ་ཀྱི་ཡོད་རེད་པས། དངོས་ཡོད་ཀྱི་གནས་ཚུལ་དེ་མཁྱེན་རྟོགས་ག་འདྲས་བྱས་ནས་ཤེས་ཐུབ་ཀྱི་ཡོད་རེད། འདི་ད་ལྟ་ང་ཚོས་འགྲེལ་བཤད་རྒྱབ་པའི་གི་ནང་ལོགས་ནས་འགྲེལ་བཤད་ཤུགས་ཆེ་ཅིག་ག་འདྲས་བྱས་ནས་རྒྱག་ཐུབ་ཀྱི་རེད་པས། ང་ཚོས་ཚོད་དཔག་ག་འདྲས་བྱས་ནས་བྱེད་ཐུབ་ཀྱི་རེད་པས། འདི་ཅིག་ཁ་གསལ་པོ་བྱས་ནས་ཅིག་ལྗགས་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་དྲི་བ་ཡང་བསྐྱར་ཅིག་ཕུལ་ཆོག་གི་ཡོད་ན། དྲི་བ་ད་ག་རང་བཞག་རོགས་གནང་། དུས་ཚོད་ཆ་ནས་བྱས་ན་བཏང་མི་འདུག་ཞུ་ཡ་ཡིན། སྐུ་ངོ་སྐལ་བཟང་ལགས་དེ་ལྗགས་ལན་ཞིག་གནང་རོགས་གནང་། ད་ལྟ་ཁྱོད་རང་གི་བཀའ་འདྲི་གནང་བ་དེ་ངས་གཅིག་གིས་100%ད་ཁྱོད་རང་དེ་སྔོན་ལ་གསུངས་བཞག་པ་དེ་ཚོ་ངས་ཡག་པོ་ཞེ་དྲག་ཟེར་གོ་མ་སོང་། ང་དེ་ཨ་མཆོག་དེ་དེང་སང་ཡག་པོ་གོ་གི་མི་འདུག་ཅིག་འུར་སྒྲ་འདྲ་ཅིག་གིས། ད་ཡིན་ན་ཡང་ཐད་ཀར་རྒྱ་མི་གི་དབུ་ཁྲིད་དེ་ཚོ་མཉམ་དུ་ཐད་ཀར་ཐུག་འཕྲད་བྱེད་ཀྱི་ཡོད་རེད་པས་བཀའ་གནང་ཡ་དེ། ད་དབུ་ཁྲིད་ཟེར་ན་ག་རེ་སུ་ལ་གོ་གི་ཡོད་རེད། ཁྱོད་རང་སུ་གསུང་གི་ཡོད་པ། རྒྱ་མི་གི་སྲིད་འཛིན་དེ་མཇལ་གྱི་ཡོད་མ་རེད། ཨ་ནི་གཅིག་གི་Standing Committee of the Politburo ཡང་ཚོགས་མི་ཚོ་མཇལ་གྱི་ཡོད་མ་རེད། Politburo གི་མེམ་བར་ཡང་མཇལ་གྱི་ཡོད་མ་རེད། ད་གཅིག་གི་ང་ཚོའི་གི་ཐུག་སྐད་ཆ་བཤད་ཡག་གི་གཅིག་གི་རྒྱ་མི་དཔོན་རིགས་ནས་གཅིག་གི་ག་རེ་ཟེར་གཅིག་རེང་ཀིང་མཐོ་ཤོས་གཅིག་དེ་འདི་རེད་པ། འཐབ་ཕྱོགས་གཅིག་གྱུར་དབུས་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་དེ་ཐུག་གི་ཡོད་རེད། དབུས་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་དེ་ཨ་ནི་རྒྱ་ནག་རྒྱལ་ཡོངས་ཀྱི་མི་དམངས་ཚོགས་ཆེན་གྱི་ཚོགས་གཞོན་གྲས་ལ་ཡང་རེད། ཁོ་རང་གོ་གནས་དེ་ཡོད་རེད། ཨ་ནི་གཅིག་གི་ད་དབུས་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་དེ་ད་མཐོ་ཚད་དེ་འགྲིག་གི་ཡོད་ན་མེད་ན་ཟེར་ཡ་དེ། དེ་གཅིག་གི་ངས་འདུག་སེ་བལྟས་པ་ཡིན་ན། ང་ཚོ་ལོ་རྒྱུས་ལ་བལྟས་པ་ཡིན་ན། 1951གི་སྤྱི་ཟླ་ལྔ་པའི་གི་ཚེས་23ལོ་ཆིངས་ཡིག་དོན་ཚན་17བཞག་དུས་གོང་ལོ། རྒྱ་ནག་ཕྱོགས་ནས་ཆིངས་ཡིག་དོན་ཚན་17རྒྱ་ནག་གི་ཚབ་བྱས་ཏེ་ས་ཡིག་བརྒྱབ་མཁན་དེ་དབུས་འཐབ་ཕྱོགས་གཅིག་གྱུར་དེ་དུས་གོང་ལོ་དབུས་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་གཙོ་དུ་ཆགས་དུས་པ་ཝང་ལི་ཡིན་ན་ཚིག་ལབ་ཀྱི་ཡོད་སུ་གོ། ང་ཚོའི་ཕྱོགས་ནས་ཨ་ནི་ང་ཕོད་ངག་དབང་འཇིགས་མེད་ལགས་དང་ཁོང་ཚོ་ཡོད་རེད་པ། ད་སྐབས་དེ་དུས་སྐོར་ནས་བོད་ཀྱི་གནད་དོན་སྐོར་ལ་འབྲེལ་ཡོད་དེ་འདྲ་ཅིག་རྒྱ་མི་ཕྱོགས་ནས་ངོས་འཛིན་གྱི་འདུག་པ། ནི་ང་ཚོ་བོད་པའི་གི་ཡང་དེ་དུས་སྐོར་ནས་ངོས་ལེན་བྱས་བཞག་པ་ཞིག་རེད་པ། ཁོང་ཚོ་མཉམ་དུ་ཆིངས་ཡིག་བཞག་པ་རེད་པ། དེ་ཡིན་ཙང་ང་ཚོ་རྗེས་སུ་ང་ཚོ་འགྲོ་བའི་སྐབས་ལ་ཐུག་འཕྲད་བྱེད་ཡ་དེ་དབུས་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་ཐུག་གི་ཡོད་རེད། ཨ་ནི་ཞལ་མོལ་རང་དེ་ཨ་ནི་དབུས་འཐབ་ཕྱོགས་གཅིག་གྱུར་གྱི་རྒྱུན་ལས་ཀྱི་བློན་ཆེན་གཞོན་པ། རྒྱུན་ལས་ཀྱི་བློན་ཆེན་གཞོན་པ་ཟེར་ཁོ་རང་མཉམ་དུ་ལོ་ཨ་ནི་ད་གྲོས་མོལ་རང་བྱེད་བསྡད་ཡོད་རེད། དེ་གཅིག་བྱས། གཉིས་ཐད་ནས། རྒྱ་ནག་དབུ་ཁྲིད་ངོ་མ་དེ་ཚོ་གིས་བོད་ཀྱི་གནད་དོན་མགོ་མ་ཚོས་པ། རྒྱལ་བ་རིན་པོ་ཆེའི་དགོངས་པ་མགོ་མ་ཚོས་པ། ཧ་མ་གོ་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བྱེད་ཕྱོགས་ཧ་མ་གོ་བ་དེ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ཅིག་གིས་རྒྱ་ནག་གི་དཔེ་འདྲ་ཆ་བཞག་སོང་ནས་ང་རང་ཚོ་ཐད་ཀར་འབྲེལ་བ་ཡོད་དང་མེད། གཞུང་འབྲེལ་གྱི་ཐོག་ནས་ཐད་ཀར་འབྲེལ་བ་ཡོད་ནི་མེད་ན། རྒྱ་མིའི་ཕྱོགས་ནས་ནི་རྦད་དེ་བོད་མི་སྒེར་པ་དང་ལས་བྱེད་ཟུར་པ་དང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ལ་འབྲེལ་བ་བྱས་བསྡད་ཡོད་རེད། འབྲེལ་བ་བྱེད་ཡ་དེ་ཚང་མ་ག་རེ་ཟེར་ག་གནས་ཚུལ་སྒྲུབ་ཡ་ཆེད་དུ་རེད་བ། གནད་དོན་ཐག་གཅོད་བྱེད་ཡ་ཆེད་དུ་འབྲེལ་བ་བྱེད་ཀྱི་ཡོད་མ་རེད། ད་ཁོང་ཚོ་ལ་གནས་ཚུལ་སྒྲུབ་དགོས་ཀྱི་རེད་བ། རྒྱ་མི་དང་གཞུང་མང་པོ་ཞིག་གིས་སོ་སོའི་ཁ་གཏད་དེ་གི་གནས་སྟངས་ག་རེ་འདུག་དཀའ་ངལ་ག་རེ་འདུག་འཆར་གཞི་ག་རེ་འདུག་རེ་བ་ག་རེ་འདུག་དེ་ཁོང་ཚོས་རྟོགས་དགོས་ཀྱི་ཡོད་རེད་བ། རྟོགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འབྲེལ་བ་བྱེད་ཐུབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན། ད་གིན་ངས་གོང་དུ་ཕྱོགས་སུ་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་མ་འགྲོ་བར་དུ་ངས་མིང་དོན་མཚུངས་པའི་འབྲེལ་བ་ཡོང་ཡ་ཡང་ཁག་པོ་རེད། ལྷག་དོན་དུ་མིང་དོན་མཚུངས་པའི་ཞི་མོལ་ཡོང་ཡ་དེ་རེ་བ་སྟོང་པ་རེད་བསམ་གྱི་འདུག་རྒྱ་ནག་རང་ལ་འགྱུར་བ་ཆེན་པོ་ཅིག་མ་འགྲོ་བར་དུ། རྒྱ་ནག་རང་ལ་འགྱུར་བ་ཆེན་པོ་ཅིག་ཟེར་ག་རེ་གོ་གི་ཡོད་ཟེར་ག་རྒྱ་ནག་ནང་ལ་གུ་ཡངས་པའི་གི་སྲིད་ཇུས་འཛིན་མཁན་གྱི་གཞུང་ཅིག་མ་སླེབས་བར་དུ། ད་ལྟ་གི་མཁྲེགས་འཛིན་གྱི་གུང་ཁྲན་ཏང་གི་དབུ་ཁྲིད་དེ་ཚོ་མཉམ་དུ་ལ་ཅིག་གི་མིང་དང་དོན་ལྡན་པའི་གི་འབྲེལ་བ་བྱས་ཏེ་ཞི་མོལ་ཅིག་ཡོང་ཡ་ལ་རེ་བ་ཁྱོན་ནས་ཡོད་མཐོང་གི་མི་འདུག་པས། ག་འདྲ་སེ་འབྲེལ་བ། ཁོང་ཚོས་ཀྱི་ཡུ་གུར་ལ་ག་རེ་བྱེད་ཀྱི་འདུག་ཧོང་ཀོང་ལ་ག་རེ་བྱེད་སོང་། ང་ཚོ་བོད་པ་ཚོ་ལ་དམིགས་བསལ་ཞེ་པོ་བྱེད་ཀྱི་རེད་བསམ་གྱི་འདུག་པས། ག་རེ་བྱེད་དགོས་རེད། དེ་ཡིན་ཙང་ད་ལྟའི་གི་རྒྱ་ནག་དབུ་ཁྲིད་དེ་ཚོ་གི་ད་ལྟ་བར་དུ་ནང་ལ་ཡིན་ནའི་རེད། ཕྱི་ལ་ཡིན་ནའི་རེད། དམ་རེ་དམ་རེ་མཁྲེགས་རེ་མཁྲེགས་རེ་བྱེད་ཡ་ཅིག་གི་སྲིད་ཇུས་འཛིན་བསྡད་ཀྱི་འདུག་བ། དེ་ག་རེ་བྱས་ཏེ་འཛིན་གྱི་ཡོད་རེད་ཟེར་དུས། དེ་ངས་ཁོང་ཚོ་ཞེ་པོ་ཅིག་སྤོབས་པ་ཆེན་པོ་དང་ཁོ་རང་ཚོ་ཅིག་གི་སྟོབས་ཤུགས་ལྡན་པ་ཞེ་པོ་ཅིག་གི་ཅིག་ཆགས་ཏེ། དེ་འདྲ་གི་རྐྱེན་གྱིས་ཁོང་ཚོས་ཀྱི་དེ་བྱེད་ཀྱི་ཡོད་རེད་བསམ་གྱི་མི་འདུག་ཁོ་རང་ཚོ་ལ་གཏིང་ནས་sense of insecurity ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་རྟགས་མཚན་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་ཚོར་བ་དེ་ཡོད་པའི་རིང་ག་ལ་གུ་ཡངས་ཁྱོན་ནས་བཏང་གི་མ་རེད་བསམ་གྱི་འདུག་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་དེང་སང་འདི་གོང་ས་མཆོག་ལ་ག་ལབ་རེད། ཅིག་ཟུར་ཟ་ལབ་རེད། མཚན་སྨད་ལབ་རེད། ད་འདི་གནད་ཡོད་མི་སྣ་ནང་ལ་ཡི་འདུག་ཨ་ནི་འདི་དམངས་ལ་ཡི་འདུག་ར། ད་འདི་ག་ལ་ནི་སྐུ་ངོ་གི་ཅིག་དགོངས་ཚུལ་ག་རེ་ཡོད་ན་ཟེར་བ། གོང་ས་མཆོག་གིས་བོད་ཞི་བའི་བསྟི་གནས་ལས་ད་གོང་ས་མཆོག་གིས་ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་ད་ཅིག་དབུ་མའི་ལམ་ལ་སོགས་པ་འདི་གས་ལ་ཅིག་ཟུར་ཟ་གནང་མཁན་དང་མཚན་སྨད་ཞུ་མཁན་དེ་གས་ལ་ནི་སྐུ་ངོ་གི་དགོངས་ཚུལ་ག་རེ་ཡོད། ད་ངས་ཁོ་རང་མ་གསུངས་ང་འགྲེལ་བཤད་བརྒྱབ་སོང་། ཁྱོད་རང་གི་དྲི་བ་དེ་མ་གསུངས་ང་འགྲེལ་བཤད་བརྒྱབ་སོང་། ངས་ཡག་པོ་ཅིག་གོ་མ་སོང་། ད་ད་ལྟ་དབུ་མའི་ལམ་ལ་སྐྱོན་འཛུགས་བྱེད་མཁན་དེ་ངས་ང་རང་ལྟ་ཕྱོགས་ནས་རིགས་གཉིས་མཐོང་གི་འདུག་རིགས་གཅིག་གིས་ད་བོད་པའི་གི་མི་རིགས་ཀྱི་ཞེན་ཁོག་དང་རྒྱལ་ཁབ་དང་ལོ་རྒྱུས་ཀྱི་ཞེན་ཁོག་བྱས་ཏེ་ང་ཚོ་བོད་རང་བཙན་གཙང་མ་ཅིག་དགོས་ཀྱི་འདུག་ད་དབུ་མའི་ལམ་ཐོག་ལ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་གི་གནས་བབ་ཅིག་རག་པ་ཡིན་ན་ཡང་འགྲིག་པ་འདུག་ལབ་ཡ་དེ་ནོར་བཞག་ཟེར་ཏེ། དེ་ལབ་མཁན་དེ་ཚོ་ལ་ང་མཐོང་ཚུལ་མེད། ངས་ཁོ་རང་ཅིག་གི་བོད་མི་གི་ཅིག་གི་ཞེན་ཁོག་དང་ཨ་ནི་ལོ་རྒྱུས་ལ་ཅིག་གི་རྩ་འཛིན་བྱས་ཏེ་ད་དེ་ཅིག་གི་ཐོབ་ཐང་ཞེ་པོ་ཅིག་བློས་བཏང་པ་ཟེར་ཅིག་གི་བློ་ཕམ་ཞེ་པོ་ཅིག་བྱས་ཏེ་ཨ་ནི་ཅིག་གི་ད་དེ་འགྲིག་གི་མི་འདུག་ཟེར་ལབ་མཁན་གྲས་ཡིན་པ་ཡིན་ན་ད་དེ་མི་སྲིད་མི་དེ་བསམ་ཚུལ་འདྲ་མི་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ད་ཡིན་ན་ཡང་སྐྱོན་འཛུགས་བྱེད་མཁན་དེ་རྒྱལ་བཙོང་བ་རེད། བོད་མི་གི་ཐོབ་ཐང་བཙོང་བ་རེད། བོད་མི་མང་གི་ཐོབ་ཐང་བཙོང་བ་རེད། བོད་རྒྱལ་ཁབ་ཀྱི་ཐོབ་ཐང་བཙོང་བ་རེད་ཟེར་ཡ་དེ་ཚོ། རྒྱལ་བ་རིན་པོ་ཆེ་གིས་བོད་མི་མང་དང་བོད་རྒྱལ་ཁབ་ཀྱི་ཐོབ་ཐང་བཙོང་གི་རེད་ཟེར་ཡ་དེ་ད་དངོས་གནས་བྱས་ནས་ཁ་ནས་འདོན་མ་ཤེས་པའི་གི་གནས་སྟངས་ཅིག་རེད་བསམ་གྱི་འདུག་ད་གཞན་ནས་གོང་དུ་ཅིག་གི་གོང་བསྟན་འཛིན་དགེ་བཤེས་ལགས་དང་གོང་བཀྲ་ཤིས་ཕུན་ཚོགས་འདྲ་འགྲེལ་བཤད་ཅིག་ད་དངོས་གནས་དྲང་མོ་བྱས་ནས་ད་ལྟ་བར་དུ་ བོད་པའི་གི་གནད་དོན་དེ་ཡར་བསྐྱབས་བསྡད་མཁན་དང་ཟིན་བསྡད་མཁན་དེ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཁོ་རང་ཁོ་ན་གི་བཀའ་དྲིན་གྱི་དོན་དུ་རེད་བ། དེ་འདྲ་ཡིན་ཙང་། དེ་དངོས་གནས་བྱས་ནས་བོད་པའི་གི་བོད་མི་ཅིག་བོད་མི་ངོ་མ་ཅིག་ཡིན་པ་ན་བསམ་བློ་ནང་ལ་ཤར་མ་སྲིད་པ་ཅིག་རེད། ཁ་ནང་ནས་ག་འདྲ་སེ་འདོན་སྲིད་ཀྱི་རེད་མེད་དེ་འདྲ། དེ་ཡིན་ཙང་དེ་ངས་100%་ཅིག་གི་སྐྱོན་འཛུགས་དེ་འདྲ་བྱེད་མཁན་ལ་ང་མོས་མཐུན་མེད། ངོ་རྒོལ་ཡོད། དེ་འདྲ་སྐྱོན་འཛུགས་བྱེད་མཁན་ཅིག་ག་པར་ཐུག་པ་ཡིན་ན་ཡང་ངས་འགྲེལ་བཤད་རྒྱག་པ་འདུག་ཁ་གཏད་བཅག་པ་འདུག་དེ་ང་ཐེ་ཚོམ་བྱེད་ནི་མེད། ད་ང་རང་འདྲ་ཅིག་ཡིན་ན་ང་ཞེ་པོ་ཅིག་ཆོས་དད་ཡོད་མཁན་དེ་འདྲ་མེད་ད། གཅིག་ནི་ཆུང་ཆུང་སྐབས་ནས་ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱས་ཟིན་ཡིན་ཞིག་རེད། ཡིན་ནའི་བོད་པའི་གི་རིག་གཞུང་དང་ཆོས་ལ་ཞེ་པོ་ཞིག་གི་གུས་ཞབས་དང་ང་རང་དོ་སྣང་ཡོད། ངས་དེ་མེད་ཏོག་ཙམ་ཀློག་གི་ཡོད། དེ་ཆོས་དད་ཞེ་པོ་དེ་འདྲ་གི་ཆོས་དད་ཆེན་པོ་དེ་འདྲ་མེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ང་དད་པ་100%་ཡོད། ད་རྒྱལ་བ་རིན་པོ་ཆེ་གིས་ང་རང་གི་བསམ་ཚུལ་ཚང་མ་ཡར་ཞུ་ཡ་བྱུང་། མཐའ་མ་ཁོ་རང་གིས་བོད་ཀྱི་གནད་དོན་ཐོག་ལ་བོད་མི་མང་དང་བོད་ཀྱི་གནད་དོན་ཐག་གཅོད་ག་རེ་བྱས་པ་ཡིན་ནའི་ང་དེ་ལ་ཐེ་ཚོམ་དང་འགྱོད་པ་རྩ་བ་ཉིད་ནས་མེད། ང་རང་ཐོག་ནས་ལྟ་ཕྱོགས་དེ་ཡིན།